འདིའི་ཐ་མ་དེ་ཟིན་ཡོང་དུས་ཙང་ནས་ཨ་ནི་གསོན་པའི་ཉི་མ་ཐ་མ་དེ་ཤར་ཡོང་དུས་ཨ་ནི་ལོངས་སྤྱོད་ཡག་གི་རྟེན་གདན། ད་ལྟ་ལོངས་སྤྱོད་ཡག་གི་ཉི་མ་ཐ་མ་དེ། གཏན་གྱི་ཐ་མར་གདོན་བགེགས་དང་གྱེས་ནས། ཨ་ནི་གསུངས་པ་ནང་བཞིན་གྱི་གཏན་གྱི་ཐ་མ་ལ་གཟུགས་པོ་པའི་ཧྲང་བྱས། ཤིང་སྡོང་རྒན་ནང་བཞིན་བྱས་ནས་འདྲེད་ལྡོག་མ་ཐུབ་མཁན་དེ་འདྲ་ཅིག་ཆགས། དེ་འདྲའི་ཅིག་གི་མུ་ལ་ཡ། གོས་ཀྱི་ཐ་མ་དེ་ཨ་ནི་མགོ་ནས་མཇུག་བར་དུ་མ་བོད་གོས་ཐ་མ་དེ་ཕར་བཏུམས་བྱས། དེ་འདྲའི་ཅིག་སྒང་ལ་ཟས་ཀྱི་ཐ་མ་དམ་རྫས་དང་རིང་བསྲེལ་ཆུ་རྒྱུན་ཐམས་ཅད་ཁ་ནང་དུ་བླུགས་ཀྱང་ཧུབ་གཅིག་མིད་པའི་ནུས་པ་ཡང་མེད་པར་རོ་ཡི་ཁ་ནང་ལུད་པ་ཤོང་ངོ་ཟེར་གསུངས་པ་ནང་བཞིན་གྱི་ཟས་ཀྱི་ཐ་མ་ད་སྨན་རབ་དེ་འདྲས་དང་། ད་ཡང་ཅིག་ནམ་རྒྱུན་ད་ང་ཚོ་ཅིག་ད་མི་ཆོས་ད་དད་པ་དང་འབྲེལ་བའི་ཐོག་ནས་ཅིག་དམ་རྫས་རིང་བསྲེལ་འདྲས་ཨ་ནི་ཕར་ཁ་ལ་བླུགས་དུས། ཧུབ་གཅིག་མིད་པའི་ནུས་པ་ཡང་མེད་པར། ཨ་ནི་མར་མིད་སྐྱུག་བཏང་ཡག་གི་ནུས་པ་རུ་ཁོ་ཉམས་འགྲོ་དུས་ཨ་ནི་རོ་ཡི་ཁ་ནང་ལ་ཡང་དམ་རྫས་དེ་ལྷག་བསྡད་ཡག་བཟོ་འདྲ་དེ་གསུང་གི་འདུག་བ། དེ་ཟས་ཀྱི་ཐ་མ་དམ་རྫས་དང་རིང་བསྲེལ། གཏམ་གྱི་ཐ་མ་ཁ་ཆེམས་དང་སྡུག་སྨྲེ། ཉམ་ཐག་བཞིན་དུ་ཨུ་ཚུགས་ཀྱིས་སྨྲས་ཀྱང་། ལྕེ་དབང་སྐམ་པའི་གོ་བརྡ་ཙམ་མི་འཕྲོད། ཡིད་ཆེས་སེམས་ཐབས་མེད་པ་ཞིག་འོང་ངོ་། གཏམ་གྱི་ཐ་མ་ད་ཁ་ཆེམས་ཚིག་གསུམ་ཅིག་ད་ཞོག་ཡག་ལ་ཨུ་ཚུགས་བརྒྱབ་ནས་ཡོང་གི་ཡོད་རེད་དེ། ཨ་ནི་ལྕེ་དབང་སྐམ་པའི་སྐད་ཆ་སྒྲ་མ་དག་ཚིག་དག་པོ་མི་ཡོང་བ། སྐད་ཆ་ཤོད་སྙིང་འདོད་ནས་བཤད་མ་ཐུབ་ཡ། དེ་འདྲའི་ཅིག་གི་ངང་ནས་ད་གཏམ་གྱི་ཐ་མ་དེ་ཨ་ནི་ཁོ་རྫོགས་འགྲོ་གི་ཡོད་རེད། ཁོ་ད་བ་ད་ཅི་གསུང་གི་ཡོད་རེད། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་ཆགས་པ་ཡི་འཚོ་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། དེ་ཙང་ཀ་སྨན་པས་བོར་ཞིང་རིམ་གྲོས་བཟློག་ཏུ་མེད། སྨན་པས་བོར་ཞིང་རིམ་གྲོས་བཟློག་ཏུ་མེད། གཉེན་རྣམས་གསོན་དུ་རེ་བའི་རེ་ཐག་ཆོད། རང་ཉིད་ཅི་བྱ་གཏོལ་མེད་གྱུར་པའི་ཚེ། སྐྱབས་ལ་བབ་བོ་བླ་མ་རིན་པོ་ཆེ་གསུངས་པ་ནང་བཞིན་དེ་འདྲའི་འདྲ་བོ་ད། མལ་གྱི་ཐ་མ་ལ་གཏམ་གྱི་ཐ་མ། ཟས་ཀྱི་ཐ་མ། གོས་ཀྱི་ཐ་མ། གཉེན་བཤེས་ཀྱིས་བསྐོར་བསྡད་ཡག་གི་ཉི་མ་ཐ་མ་དེ་སྐབས་ལ་ཡ། ད་གཉེན་བཤེས་ཚོས་ངུས། པས་ཅིག་ཞེ་པོ་ཅིག་པས་སྐྲ་འབལ་བ་ལ་སོགས་པ་ད་དེ་འདྲ་བྱས་བྱས་བསྡད་བསྡད་རྒྱུ་རེད། དེ་གི་ཤི་འགྲོ་མཁན་དེ་གི་སྡུག་བསྔལ་དེ་བགོ་བཤའ་བྱེད་ཐུབ་ཡ་མེད་པ་རེད། ཤི་མཁན་ཤི་རྒྱུ་རེད། གསོན་པ་དེ་གསོན་མཁན་དེ་བསྡད་བསྡད་རེད། ས་དེ་འདྲ་ཡིན་དུས་ད་རྟེན་འབྲེལ་བྱས་པ་རེད། འོ་ད་ཨ་ནི། ག་ས་ད། གཉེན་ཉེ་དུ་འཁོར་ཡང་འདུས་པ་ཡང་། རླུང་ཆེན་པོས་ཤིང་དྲུང་སྤུངས་པ་འདྲ། དར་ཅིག་ནས་རི་ལུང་ཀུན་ཏུ་འཐོར། སླར་མི་འཛོམས་འདུས་པའི་ཐ་མ་ཡིན། དེར་ང་ཚོ་དེ། ད་རེས་ཆོས་ཐུན་ལོ་འདིའི་ཨ་ནི་སྨོན་ལམ་གྱི་ཆོས་ཐུན་དེ་ད་འཛོམས་བསྡད་མཁན་གྱི་མི་དེ་ཡིན་དེ། ད་བདུན་ཕྲག་གཅིག་ལྷག་ཙམ་བཞུགས་དེ་ང་ཚོ་ཡིན་དེ་ཕར་ཁ་གྱེས་བྱས། ཤར་ལ་འགྲོ་མཁན་ལྷོ་ལ་འགྲོ་མཁན་ནུབ་ལ་འགྲོ་མཁན་བྱང་ལ་འགྲོ་མཁན་ཕར་ཚུར་ཕྱིན་བྱས། དུས་སང་ད་ཚོད་ད་ལོ་ང་ཚོ་དེ་འཛོམས་བསྡད་མཁན་དེ་ཞིབ་ཞིབ་བཏང་པ་ཡིན་ན་དགའ་རོགས་ཅིག་ཕལ་ཆེར་འགྲོ་བསྡད་རྒྱུ་རེད། འཇིག་རྟེན་ཕྱི་མ་ལ་ཕལ་ཆེར་འགྲོ་ཡ་རེད། དགའ་རོགས་ཅིག་ལྷག་བསྡད་ཀྱི་རེད། དེ་ནས་ད་དུང་ལོ་10་ཕྱིན་པའི་རྗེས་ལ་ང་ཚོ་མིང་ཐོ་ཅིག་བཤེར་གྱི་ཡིན་ན་མི་དགའ་རོགས་ཅིག་ཕྱིན་ཚར་རེད། དེ་ནས་ཨ་ད་ནས་བརྩིས་པའི་ལོ་100་ཕྱིན་པའི་ཁ་ཐུག་ལ་ང་ར་ཐེ་བའི་ང་ཚོ་དེ་རེད་མང་ཆེ་འཇིག་རྟེན་ཕྱི་མ་ལ་ཕྱིན་ཚར་རེད། སྣོད་དྷ་རམ་ས་ལའི་བཀོད་པ་དེ་ཆ་བཞག་ནས་ལོ་100་ཐམ་པའི་གཞུག་གུ་ག་རེ་བྱེད་རོགས་ཡིན་མིན་མི་ཤེས་པ་རེད། ཧ་ལམ་གཅིག་བྱས་ན་གྱང་རོ་ཆགས་བསྡད་རྒྱུ་རེད། རེད་བ་ཡ། ས་གང་ལྟར་ཡང་ནི་དུས་ད་ནས་བརྩིས་པའི་ལོ་100་ཚུན་ཆད་ལོགས་ལ་ང་ཚོ་མང་ཆེ་ཤི་རྒྱུ་ཡིན་པ་བརྒྱ་ཆ་100་ཐམ་ཐག་ཆོད་པ་རེད། དེའི་གནས་སྐབས་ལ་ཡ་ད་རྒྱུ་ནོར་ལོངས་སྤྱོད་ཀྱིས་ཕན་ཡང་མི་འདུག་ག་གཏམ་སྙན་གྲགས་ཀྱིས་ཕན་ཡང་མི་འདུག་ག་ག་གེ་ཕན་མི་འདུག་ག་ས་དེ་འདྲ་ཡིན་དུས་གཉེན་བཤེས་ཀུན་ད་དེ་འདྲའི་འདྲ་བའི་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ། བདག་ཉིད་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་ཆགས་པ་ཡི་འཚོ་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། དེའི་གནས་སྐབས་ལ་གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེ་ཚེ་བསོད་ནམས་གཅིག་བརྒྱབ་ན། དེ་ཡང་བདག་གིས་མ་བསྟེན་ཏོ། གཤིན་རྗེའི་ཕོ་ཉས་ཟིན་ཟིན་ནས་ད་འཆི་ལྟས་ཆ་ཚང་སླེབས། ད་ལྟ་དབུགས་དང་འགག་ཡག་མགོ་རུ་ཕར་སླེབས། འབྱུང་བ་ཐིམ་རིམ་འདི་ཚོ་གྲས་མར་སླེབས། ད་ཨེ་ནི། འབྱུང་བ་འཁྲུགས་པའི་གནད་གཅོད་ཀྱི་སྣང་བ་རུ་དེ་འདྲ་མར་འཆར་བྱས། ད་ཡོང་པའི་སྐབས་ལ་ཡ། ད་གཤིན་རྗེའི་ཕོ་ཉས་ཟིན་པ་ཟེར་ཟེར་གྱི་ཡོད་རེད། དེའི་གནས་སྐབས་ལ། གཉེན་ཉེ་དུས་ཕན་ཡང་མི་འདུག་མཛའ་བཤེས་ཀྱིས་ཕན་ཡང་མི་འདུག་ད་བའི་བླ་མ་དགེ་བའི་བཤེས་གཉེན་གྱིས་དེའི་སྐབས་ལ། འཆི་མཁན་ཁོ་རང་ལ་ཡ་དགེ་སེམས་དྲན་གསོ་གཏོང་ཡག་ཅིག་ནི་ཐུབ་ཡག་རེད་མ་གཏོགས་གཞན་དེ་ལས་ལོགས་སུ་འཆི་མཁན་དེ་གི་ཚབ་བྱས་བྱས་ད་སུ་གཅིག་གནང་མི་འདུག་བ། བཅོམ་ལྡན་འདས་རང་ཉིད་ཞལ་བཞུགས་པའི་ཁ་ཐུག་ལས། དཔེར་ན་ཅིག་ཤཱཀྱ་པའི་ཤཱཀྱ་མ་རེད་ཚུར་གོ། ཤཱཀྱའི་རིགས་ལ་ཡ་འཕགས་སྐྱེས་པོ་རེད་པས་གཅིག་གིས་དམག་དྲངས་བྱས་ཤཱཀྱ་མང་པོ་ཞེ་པོ་ཤཱཀྱའི་རིགས་མང་པོ་ཅིག་བསད་བྱས་ཡོང་པའི་ཁ་ཐུག་ལ་ཡ། ཤཱཀྱའི་རིགས་སྤུ་གུ་གསུམ་ཡིན་ན་ཅིག་བཅོམ་ལྡན་འདས་ལ་ཡ་སྐྱབས་འཇུག་ཞུས་བྱས་བཅོམ་ལྡན་འདས་ཀྱིས་སྲུང་སྐྱོབ་གནང་རོགས་གནང་ཞུས་པ་ཡིན་པ་རེད། ཨ་ནི་བཅོམ་ལྡན་འདས་ཀྱིས་གཅིག་བཅོམ་ལྡན་འདས་རང་གི་ལྷུང་བཟེད་ཀྱི་ད་ནང་ལ་ཡ་ལྷུང་བཟེད་ཁ་སྦུབ་པའི་འོག་ལ་སྲུང་བ་རེད། ད་ག་ད་མི་སྤྲུལ་པ་བསྟན་པ་ཡིན་ནའི་འདྲ་ག་ད་ག་ཡིན་ནའི་མིན་ནའི་བཅོམ་ལྡན་འདས་རང་ཉིད་ཀྱི་འཁྲིས་ལ་ཡ་ད་ཉར་གནང་བྱས་སྲུང་སྐྱོབ་རུ་འདུག་གནང་ཡིན་པ་རེད། གཉིས་ད་ཅིག་རི་བྲག་ཁོང་གསེང་རུ་ཅིག་འདི་འདྲ་ཁོང་ལ་ཡ་ཨ་ནི་ཕར་སྦས་བྱས་རྫུ་འཕྲུལ་གྱི་སྟོབས་ཀྱིས་དེ་འདྲ་གནང་ཡིན་པ་རེད། དམག་ཐག་ཆོད་པའི་ཁ་ཐུག་ལ་ཡ་ཨ་ནི་བཅོམ་ལྡན་འདས་ཀྱི་འཁྲིས་ལ་ཡ་ཕར་སྲུང་སྐྱོབ་གནང་ནས་ཉར་ཤོར་བ་དེ་ཤི་བསྡད་ཡོད་རེད། ལ་རྩ་ནམ་རྒྱུན་བཀའ་གདམས་གོང་མའི་གསུང་སྒྲོས་ལ་ཡོད་པ་ནང་བཞིན། འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ། སྟོན་པ་བཅོམ་ལྡན་འདས་ཀྱི་འཁྲིས་དེ། གནོད་པ་ཕྱག་ན་རྡོ་རྗེ་སྲུང་། སྨན་འཚོ་བྱེད་རྒྱལ་པོས་སྦྱིན། ཨ་ནི་ཚེ་ལས་བསྐོར་ནས་ཡོད་པ་ཡིན་ན་ཡང་། ལས་རྫོགས་ནས་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ་ཤི་རྒྱུ་རེད་མ་གཏོགས་སྐྱོབ་ཐུབ་ཡ་ཡོད་མ་རེད་གསུང་གི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེ་ཚེ་བསོད་ནམས་གཅིག་བརྒྱབ་ན། ད་དེའི་གནས་སྐབས་ལ་ཕན་པ་འདི། སེམས་འདིའི་སྟེང་ལ། ཨ་ནི་དགེ་སེམས་ཀྱི་ད་དགེ་བའི་ད་དཀར་པོ་དགེ་བའི་ལས་ཀྱི་ནུས་པ་ཅིག་སེམས་གཏིང་འདི་ལ་ཡ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན། ད་འདི་སེམས་གང་ལ་སླེབས་ས་ཁོ་ར་སེམས་གཏིང་གི་བག་ཆགས་འདི་མཉམ་དུ་སླེབས་བསྡད་ཀྱི་རེད། དེས་ནི་ཕ་གིར་ཕན་པ་ཅིག་བྱེད་ཐུབ་ཡ་རེད་མ་གཏོགས་གཞན་གང་གིས་ཕན་ཐོགས་ཡ་ཡོད་མ་རེད་གསུངས་རེད། དེ་ཚེ་བསོད་ནམས་གཅིག་བརྒྱབ་ན། དེ་ཡང་བདག་གིས་མ་བསྟེན་ཏོ། མགོན་པོ་ཟེར་ནས་ད་མདུན་ན་བཞུགས་པའི་བླ་མ་རྒྱལ་བ་སྲས་དང་བཅས་པ་ལ་འབོད་ནས། བག་མེད་བདག་གིས་ནི། རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་པའི་གཞན་དབང་དུ་སོང་། དེ་འདྲའི་ཅིག་གི་ཐོག་ནས་རང་དབང་མེད་པར་ཉོན་མོངས་པའི་གར་སྟེགས་སྒང་ལ་ཡ་ད་ཕྱིན་བསྡད་པ། དེ་འདྲའི་དེ་ད་དུས་ད་ལྟ་བར་དུ་ཨེ་ནི་སྔོན་ལ་ཉོན་མོངས་པའི་དབང་གིས་སྒོ་གསུམ་གྱི་སྡིག་པ་བསགས་པ་དེ་གིས་ཕྱིན་ཆད་ངན་འགྲོ་ངན་སོང་གི་གནས་ལ་སྡུག་བསྔལ་འབྱུང་རྒྱུ་ཡིན་པ་ད་སྨོས་ཅི་དགོས་ཏེ། ད་ལྟ་ད་འཆི་བའི་གནས་སྐབས་དེ་ལ་ཡ་ཨེ་ནི་སེམས་ལ་དངངས་སྐྲག་སླེབས་ཡ། འཇིགས་སྣང་སླེབས་ཡ། འབྱུང་བ་འཁྲུགས་པའི་རྟགས་སླེབས་ཡ། ངས་ངོ་ཤེས་པ་ཞིག་སྔས་མ་ཤི་བ་ཞིག་ན་བྱས་ཤི་འགྲོ་རུ་བྱས་པའི་ཁ་ཐུག་ལ་ཡ། ཅིག་དམྱལ་བའི་མེའི་སྣང་བ་རུ་ཅིག་འཆར་བྱུང་ཟེར་ནས་ང་ཟེར་བྱུང་། ཁྲིག་ཁྲིག་ཅིག་ཡིན་ས་རེད། རྟགས་རུ་ཁྲིག་ཁྲིག་ཅིག་ཡིན་ས་རེད། ད་སྟབས་ཡག་དེ་དུས་ཤི་ཡོད་མ་རེད། ཁོ་གསོན་པ་རེད། ད་མི་ཞུ་གོ་ཡ་མི་སྡིག་སྦྱོང་འདྲ་བྱས་བྱས་ཕན་པ་ད་བྱེད་སྲིད་ཀྱི་རེད་བ། ད་ཕན་པ་ཡོང་ཐུབ་ཀྱི་རེད་མ་གཏོགས་གཞན་ཡང་དུས་འདི་བཤད་སོང་དུས། མ་གཞི་སྨན་ཁང་ནང་དུ་བ་ཅིག་ཤི་འགྲོ་མཁན་དེ་ཚོའི་གྲས་ཁ་ཐུག་དེ་ཅིག་དངངས་སྐྲག་ཞེ་པོ་ཅིག་བྱེད་བསྡད་ཡ། ཆོས་ཁས་མི་ལེན་མཁན་ནང་ལོགས་ལ་ཅིག་དངངས་སྐྲག་བྱེད་བསྡད་ཡ། ཅིག་འཁྲུལ་པའི་སྣང་བ་རུ་པའི་སྣང་བ་འདྲ་མི་འདྲ་ཆགས་དེ་འདྲ་ཡོང་གི་ཡོད་པའི་བཟོ་ཞིག་འདུག་བ། ཨེ་ནི་འབྱུང་བ་མར་ཐིམ་འགྲོ་དུས་ཙང་ནས་ཨེ་ནི་ས་ཆུ་ལ་ཐིམ། སྔགས་སྐབས་ནས་ད་གསུངས་བཞག་དེ་རེད། ས་ཆུ། ཆུ་མེ། མེ་རླུང་། རླུང་རྣམ་ཤེས། རྣམ་ཤེས་ནམ་མཁའ། གཞན་ད། ཧོ་དེ་འདྲ་བ་རེད།